གངས་ལྗོངས་ཕ་སྐད་གཙང་མའི་གླེང་སྟེགས་ཀྱི་ཚོགས་གཙོ་ཚོགས་གཞོན་དབུས་པའི་དོན་གཉེར་ཅན་རྣམས་ལ་ཡང་ངས་དེ་ནས་མར་འཚམས་འདྲི་སྐུ་སྒེར་གསལ་ཞུ་ཞེས་ཞུ་གི་ཡོད་དོ། དེ་དང་ད་འདི་ངེད་ཀྱི་སྔ་ཡིག་གི་ཀློག་རྩོམ་དེ་ནས་མར་མུ་མཐུད་ཅིག་ཞུ་ཡ་ཡིན། ཨ་ནི་ཤོག་གྲངས་768ནང་སླེབས་བསྡད་པ་རེད། ཁྱེད་རང་ཚོས་ཤོག་གྲངས་768ནང་གཟིགས་ཨ། ད་མཚན་བྱང་དེ་ལ་ཡ། རྒྱ་གར་སྐད་དུ། ཨཱརྱ་ཥྚྨུଖ་ནཱ་མ་དྷ་ར་ཎི། བོད་སྐད་དུ་འཕགས་པ་སྒོ་དྲུག་པ་ཞེས་བྱ་བའི་གཟུངས་ཞེས་བྱས། ད་འདི་གཟུངས་ཁོ་རང་ཤོག་གྲངས་769ནང་གཟིགས་གནང་དང་། ཏདྱ་ཐཱ། ཨོཾ་ཁྱ་མེ་ཁྱ་མེ། ཁྱཱནྟི་ཁྱཱནྟི། དྷ་མེ་དྷ་མེ། དནྡེ་དནྡེ། བྷ་དྲེ་བྷ་དྲེ། སུ་བྷ་དྲེ་སུ་བྷ་དྲེ། ཙནྡྲེ་ཙནྡྲེ། སུ་ཙནྡྲེ་སུ་ཙནྡྲེ། ཙནྡྲ་ཀི་ར་ཎི། ཙནྡྲ་བ་ཏི། ཏེ་ཇོ་བ་ཏི། ཡ་ཤོ་བ་ཏི། དྷརྨ་བ་ཏི། བྲཧྨ་བ་ཏི། སརྦ་ཀླེ་ཤ་བི་ཤོ་དྷ་ནི། སརྦ་ཨརྠ་སཱ་དྷ་ནི། སརྦ་ཨརྠ་པྲ་ཤ་མ་ནི། པ་ར་མཱརྠ་སཱ་དྷ་ནི། ཀ་ཡ་བི་ཤོ་དྷ་ནི། བ་ཀ་བི་ཤོ་དྷ་ནི། མ་ན་སང་ཤྭ་དྷ་ནི་སྭཱ་ཧཱ། འོ་ཡ། ད་འདི་མར་ཀློག་འདོན་ཟིན་པ་བྱས། དེ་ནས་ཤོག་གྲངས་772ནང་གཟིགས་དགོས་ཀྱི། 772ནང་ལ་ཡ་མཚན་བྱང་དེ་རྒྱ་གར་སྐད་དུ། ཨཱརྱ་ཥྚ་ཀྵ་ར་བི་དྱ། བོད་སྐད་དུ་འཕགས་པ་ཡི་གེ་དྲུག་པའི་རིག་སྔགས། དེ་ནས་མར་ཤོག་ངོས་ད་གའི་ནང་མར་ཅིག་དཀྱིལ་དུ་མར་གཟིགས་ཕེབས་དང་། ཏདྱ་ཐཱ། དནྡི་ལེ། ཀནྡི་ལེ། དནྡི་མ་ཏི། མ་དུ་མ་ཏི། མ་རཎྜེ། ཀོ་རཎྜེ། དྲ་བི་ཏི། ཀོ་ཤ་རི། ཆ་ཊ་ཇེ། དུ་དུ་མ་ཏི། ཀེ་དུ་མ་ཏི། ཅུ་དུནྡེ། ཀའུ་ཊ་དནྟེ། ཏུ་ཧུ་ར་རེ། ཨེ་ན་ནི་གེ། ཧུ་ཏ་བ་ཧུ་ནི། འོ་དོ་ཟེར་ཤག་ད་ཅི་དེ་ཚོ་གང་ཡི་གེ་ཁེར་རྐྱང་སོང་ཙང་ཕལ་ཆེར་འདོན་མ་མཁྱེན་པ་ཡོང་ས་མ་རེད། ཡིན་ནའི་ད་སྒྲ་གདངས་དེ་གསལ་པོ་ཐོན་ཡག་དེ་གལ་ཆེན་པོ་འདུག་ཨ། དེ་ནས་ད་གའི་ཁྲིད་དང་། ཤོག་གྲངས་འདི་མུ་མཐུད་བྱས་773ནང་གཟིགས་དང་། ཏདྱ་ཐཱ། ཨནྡ་རེ། འོ་ཡ། པནྡ་རེ། ཀ་ར་ཏེ། ཀེ་ཡུ་རེ། བུདྡྷ་ག་མེ། བུདྡྷ་གྲ་ཧེ། བུདྡྷ་པྲ་ཀྵི་ཏེ། བུདྡྷ་ཡ་སྨ་ར་ཡ་ནི། པྲི་ཡ་བ་ཏི། ཏེ་ཇ་བ་ཏི། ཡ་ཤོ་བ་ཏི། གྲྀ་ནི་ནི། གྲྀ་ནི་ནི། ཤྲི་ནི་ནི། འོ་ཡ། འདི་འདུག་བྱས། འདི་ཟིན་པ་ཞིག་དེ་ནས། འོ་ཡ། ཤོག་གྲངས་776ནང་གཟིགས་དང་། རྒྱ་གར་སྐད་དུ། ག་ཏ་དི་དི་ཡ་དྷ་ར་ཎི། བོད་སྐད་དུ་ཚིགས་སུ་བཅད་པ་གཉིས་པའི་གཟུངས་ཟེར་ཡག་ཅིག་འོ་ཡ། ད་དེ་ནས་མར། ཡིག་ཕྲེང་ལྔ་ཙམ་མར་ཕབ་བྱས། ཏདྱ་ཐཱ། ཨོཾ་བཛྲ་པྲ་ཀཱ་ར། བཛྲ་པྲ་ཀཱ་ར། བཛྲ་ཅཀྲ། དཱམསྟྲ། བྷ་ཡ་ན་ཀེ། ཨ་མ་ལེ། བི་མ་ལེ། ནིར་མ་ལེ། ཅུ་ལུ་ཀེ། ཅུ་ལུ་ཅུ་ལུ་སརྦ་བུདྡྷེ་སྭཱ་ཧཱ། འོ་ཡ། དེ་འདུག་ཟིན་པ་བྱས། དེ་ནས་ད་ཤོག་གྲངས་778ནང་གཟིགས་དགོས་ཀྱི། མཚན་བྱང་དེ་ལ་ཡང་རྒྱ་གར་སྐད་དུ། ཨཱརྱ་རུ་ཅི་ར་ཨང་ཀ་ཡཤྟི་ནཱ་མ་དྷ་ར་ཎི། བོད་སྐད་དུ་འཕགས་པ་ལུས་ཀྱི་དབྱིབས་མཛེས་ཞེས་བྱ་བའི་གཟུངས། འོ་དེ་ནས་མར་མུ་མཐུད་བྱས་ཡིག་ཕྲེང་གཅིག་གི་བར་དེ་རེད་དོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ། ན་མོ་བི་པུ་ལ་བི་མ་ན་སུ་པྲ་ཏིཤྟི་ཏེ་ཨ་སང་ཁྱེ་ཡ་སུརྱ་ཤ་ཏ་ས་ཧ་སྲ་ཨ་ཏི་ཀེ་ཏ་ ནོ། ཨ་ཏི་ཀེ་ཏ་ཏེ་ཇ། པྲ་བྷ་ཨ་བ་བྷ་སི་ཏ་མུརྟ་ཡེ། མ་ཧཱ་མ་ཎི་མུ་ཀུ་ཊ་ཀུཎྜ་ལ། ཨ་ལང་ཀ་ར་དྷ་རི་ཎི་བྷ་ག་བ་ཏེ་པདྨ་པཱ་ཎ་ཡེ། སརྦ་ལོ་ཀ་ཨ་པ་ཡ་ཤ་མ་ན་ཡ། བི་བི་དྷ་ཁུ་ཀ་ས་མ་བ་ཤ་ཨ་བིཤ་ཋ། སརྦ་སཏྭ་བི་རི་མོ་ཅ་ཀ་ཡ། བི་རི་མོ་ཅ་ཀ་ཡ་རེད་ཤག་བི་རི་མོ་ཅ་ཀ་ཡ། ཏ་ཏྱ་ཐ། ཨོཾ་བྷུརྦྷུ་བ་སྭཱ་ཧཱ། མ་ཧཱ་ཨ་ལོ་ཀ་ཀ་ར་ཎ་ཏ་མ་སྟི་མི་ར་སྟི་མི་ར་པ་ཏ་ལ་བི་ན་ཤ་ཀ། རཱ་ག་ད્ྭེ་ཤ་མ་ཧཱ་མོ་ཧ་ཇྭ་ལ་ཤ་མ་ཀ། ཤ་ས་ཀ་རཀྵ་ཀ། སརྦ་ཨ་བྷ་ཡ་དུར་ག་ཏི་པྲ་ཤ་མ་ཀ། སརྦ་སཏྭ་ས་མ་ཤ་ས་ན་ཀ་ར། སརྦ་ཨ་ཤ་པ་རི་པུ་ར་ཀ། སརྦ་ཏ་ཐཱ་ག་ཏ་སམ་བྷ་ན་ཀ་ར། སམ་བྷ་ན་ཀ་ར། ཧེ་ཧེ་མ་ཧཱ་བོ་དྷི་སྭཱ་ཧཱ། བྷ་ར་བྷ་ར་དཱ་ཡ་ཀ། པདྨ་ཨ་ལོ་ཀ་སམ་བྷ་ཏ། མ་ཧཱ་ཀུ་རུ་ཎི་ཀ། མ་ཧཱ་ཀ་རུ་ཎི་ཀ། ཇ་ཊ་མུ་ཀུ་ཊ། ཨ་ལང་ཀྲི་ཏ་ཤི་ར། མ་ཎི་ཀ་ན་མ་ཎི་ཀ་ན་ག་རཱ་ཇ། འོ་ཡ། ཤ་ཏ་བཛྲ་བཻ་ཌཱུརྱ། ཨ་ལང་ཀྲི་ཏ་ཤ་རི་ར། ཨ་མི་ཏ་བྷ་ཇི་ན་ཀ་མ་ལ་ཨ་ལང་ཀྲི་ཏ། པྲ་བྷ་ར་ན་རཱ་ཇ་ན་ཤ་ཏ་ས་ཧ་སྲ་ཨ་བྷི་ལ་ཆི་ཏ་ཀ་ཡ། མ་ཧཱ་བོ་དྷི་ས་ཏྭ་བྷ་ར་བི་དྷ་མ་བི་དྷ་མ། བི་ན་ཤ་ཡ་བི་ན་ཤ་ཡ། མ་ཡང་ཏྲཀ་ཤི་ལེ། ཤ་ཀ་པ་ཊ་ཨ་བ་བྷ་དྷ་བི་བོ་དྷི་ས་ཏྭ་སང་ས་ར་ཅ་ར་ཀ་པྲ་མ་ཐ་ན། པྲུ་ཁྱ་པདྨ། པྲུ་ཁྱ་ནཱ་ག། པྲུ་ཁྱ་ས་ག་ར། པྲུ་ཁྱ་སིང་ཧ། བི་ཧ། བི་ར་བི་ར་ཇ། སུ་དནྟ་པར་བྲི་ཏ། དྷ་མ་དྷ་མ། ས་མ་ས་མ། དུ་རུ་དུ་རུ། པྲ་ཤ་ས་ཡ། པྲ་ཤ་ས་ཡ། པྲ་དྷ་ན་ས་ཡ། པྲ་དྷ་ན་ས་ཡ། གི་རི་གི་རི། དི་རི་དི་རི། བི་རི་བི་རི། བི་དི་རི་བི་མ་རེད། བི་དི་རི་བི་དི་རི། བི་རི་བི་རི་བི། འདི་ག་རེ་དང་། བི་བི་རི་བི་བི་རི། ཅི་རི་ཅི་རི། སི་རི་སི་རི། སུ་རུ་སུ་རུ། མུ་རུ་མུ་རུ། མུ་ཡ་མུ་ཡ། མུན་ཅ་མུན་ཅ། དུ་ན་དུ་ན། བི་དུ་ན་བི་དུ་ན། དུ་ར་དུ་ར། ག་ཡ་ག་ཡ། ག་ད་ཡ་ག་ད་ཡ། ཧ་ས་ཧ་ས། པྲ་ཧ་ས་པྲ་ཧ་ས། ན་ན་བི་བི་ད་བི་བི་དཀ་ཤི་ལེ་དཀ་ཤི་ལེ་ཤ་ཤ་བ་ས་ན། ཧ་ར་ཧ་ར། སང་ཧ་ར་སང་ཧ་ར། དུ་རུ་ཏི་དུ་རུ་ཏི། མ་ཧཱ་མཎྜ་ཨ་ལང་ཀ་ར་ན་ཤ་ཏ་པྲ་སེ་ཀ། ཨ་བ་བྷ་སི་ཨ་བ་བྷ་སི་ཏ་མ་ཧཱ་བི་ཁྱ་ཤ་ཀ་མ། མ་ཧཱ་བོ་དྷི་ས་ཏྭ་ས་ཏྭ་བྷ་ར་ཏ་སྭཱ་ཧཱ། འོ་དོ་བྱས། དེ་བཞིན་དེ་གྲུབ་པ་བྱས། དེ་ནས་ང་རང་ཚོ་ཤོག་གྲངས་784ནང་གཟིགས་དགོས། 784ནང་མཚན་བྱང་དེ་རྒྱ་གར་སྐད་དུ། བོ་དྷི་གརྦྷ་ལང་ཀ་ར་ལང་ཀ་ར་ལང་ཀ་དྷ་ར་ཎི། བོད་སྐད་དུ་བྱང་ཆུབ་ཀྱི་སྙིང་པོའི་རྒྱན་འབུམ་གྱི་གཟུངས་ཞེས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ཨོཾ་ན་མོ་བྷ་ག་བ་ཏེ། བི་པུ་ལ་བ་ད་ན་ཀཉྩ་ནོ་ཀྵི་པ་ཏ། པྲ་བྷ་ས་ཀེ་པྲ་བྷ་ས་ཀེ་ཏུ་མུརྡྷ་ཏེ། ཏ་ཐཱ་ག་ཏཱ་ཡ་ཨར་ཧ་ཏེ། སམ་ཡག་སམ་བུདྡྷ་ཡ། ན་མོ་བྷ་ག་བ་ཏེ་ཤཱཀྱ་མུ་ན་ཡེ། ཏ་ཐཱ་ག་ཏཱ་ཡ་ཨར་ཧ་ཏེ། སམ་ཡག་སམ་བུདྡྷ་ཡ། ཏད་ཡ་ཐཱ། བོ་དྷི་བོ་དྷི། བོ་དྷ་ནི་བོ་དྷ་ནི། སརྦ་ཏ་ཐཱ་ག་ཏ་གོ་ཅ་རེ། དྷ་ར་དྷ་ར། ཧ་ར་ཧ་ར། པྲ་ཧ་ར་པྲ་ཧ་ར། མ་ཧཱ་བོ་དྷི་ཙིཏྟ་དྷ་རེ། ཅུ་རུ་ཅུ་རུ། ཤ་ཏ་རསྨི་སཾ་ཡོ་ཇི་ཏེ། སརྦ་ཏ་ཐཱ་ག་ཏ་ཏ་ཐཱ་ག་ཏ་བི་ཆིག་ཏེ། གུ་ཎེ་གུ་ཎ་ཝ་ཏེ། སརྦ་བྷུ་ཏ་ན་ཝ་བྷ་སེ། མི་ལི་མི་ལི་ག་ག་ན་ཏེ་ག་ག་ན་ཏ་ལེ། སརྦ་ཏ་ཐཱ་ག་ཏ་ཨ་དྷི་ཥྛི་ཏེ། ན་བྷ་སྟ་ལེ། ཤ་མེ་ཤ་མེ་པྲ་ཤ་མེ་པྲ་ཤ་མེ། སརྦ་པཱ་པཾ་པྲ་ཤ་མ་ནེ་པྲ་ཤ་མ་ནེ། སརྦ་པཱ་པཾ་བིཤྭ་དྷ་ནེ། ཧུ་ལུ་ཧུ་ལུ་མ་ཧཱ་བོ་དྷི་མཱརྒ་སམ་པྲ་ཏིཥྛི་ཏེ། སརྦ་ཏ་ཐཱ་ག་ཏ་སུ་པྲ་ཏིཥྛི་ཏེ་ཤུདྡྷེ་སྭཱ་ཧཱ། མཱུ་ལ་མནྟྲཾ། སརྦ་ཏ་ཐཱ་ག་ཏ་བྷ་ཡ་ཝ་ལོ་ཀི་ཏེ། ཇ་ཡ་ཇ་ཡ་སྭཱ་ཧཱ། ཧྲྀ་ད་ཡཾ། ཨོཾ་ཧུ་རུ་ཧུ་རུ་ཇ་ཡ་མུ་ཁེ་སྭཱ་ཧཱ། ཨུ་པ་ཧྲྀ་ད་ཡཾ། ཨོཾ་བཛྲ་ཨཱ་ཡུ་ཁེ་སྭཱ་ཧཱ། ཨོ་ཡ་དེ་འདུག་སེ་ཀློག་ཐུན་ཟིན་པ་བྱས། ཤོག་གྲངས་འདི་རེད་ཤག་ཨོ། ད་འདི་དེ་མཆོད་རྟེན་གཅིག་བཏབ་ན་བྱེ་བ་བཏབ་པར་འགྱུར་བའི་གཟུངས་བྱས་བྱས་ཤོག་གྲངས་787ནང་རེད་འདུག་ཨ། ད་དེ་ནས་འདིའི་གཟུངས་788ནང་གཟིགས་དགོས། ཡིག་ཕྲེང་བཞི་ཙམ་མར་ཕབ་ཕེབས་བྱས། ཨོཾ་ན་མོ་བྷ་ག་བ་ཏེ། བཻ་རོ་ཙ་ན་པྲ་བ་རཱ་ཛ་ཡ། ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ། ཏདྱ་ཐཱ། ཨོཾ་སུག་ཤ་མེ་སུག་ཤ་མེ། ས་མེ་ས་མ་ས་མེ་ས་མ་ཡེ། ཤཱནྟེ་དཱནྟེ་ཨ་ས་མ། རོ་པེ་ཨ་ན་ལང་ཨ་ན་ལང་བེ་ཏ་ར་བེ་ཏ་ར་ལང་བེ། ཨ་ཤྭ་བ་ཏི། མ་ཧཱ་ཏེ་ཇོ་ནི་ར་ཀུ་ལེ། ནི་ར་བ་ཏེ། སརྦ་བྷུ་ཏ་ཨ་དྷིཤ་ཋཱ་ན་ཨ་དྷིཤྜི་ཏེ་སྭཱ་ཧཱ། ཙୈ་ཏ་ཡ། བཟླས་པའི་གི་སྦྱིན་པའམ། སྔགས་བྲིས་པའི་གི་ཚེ་ལན་བདུན་དུ་བཟླས་པའི་སྔགས། སྔགས་ལ་ཡ་ཨ་ནི། ན་མ་ས་མནྟ་བུདྡྷ་ནམ། བུདྡྷ་ནན། ཨོཾ་བཛྲ་ཨཱ་ཡུ་ཁེ་སྭཱ་ཧཱ། བི་བི་སྔགས་ལ། ཨོཾ་བཛྲོ་བྷ་བ་ཡ་སྭཱ་ཧཱ། ཙୈ་ཏ་ཡ། ཕུར་བུའི་ནང་དང་ཚ་ཚའི་ནང་དུ་ཡ་བྱེ་མ་བཏབ་པའམ། འབྲུ་མར་བྱུགས་པའི་སྔགས་ལ་ཡ། ཨོཾ་ཨ་རཱ་ཛེ་བི་རཱ་ཛེ་སྭཱ་ཧཱ། ཕྱག་རྒྱ་མ་སྔགས་ཞུགས་པའི་སྔགས་ལ་ཡ། ཨོཾ་དྷརྨ་དྷཱ་ཏུ་གརྦྷེ་སྭཱ་ཧཱ། ཙୈ་ཏ་ཡ། ཕུར་བུ་བི་བི་ཞུགས་པའི་བི་བི་ཞུགས་པའི་སྔགས་ལ། ཨོཾ་བཛྲ་དྷཱ་ཏུ་གརྦྷེ་སྭཱ་ཧཱ། ཐུ་བས་བརྡེག་ཅིང་བརྡབས་པའི་སྔགས་ལ་ཡ། ཨོཾ་བཛྲ་མངྒ་ར་ཨ་ཀོ་ཊ་ཡ་ཧཱུྃ་ཕཊ་སྭཱ་ཧཱ། ཙୈ་ཏ་ཡ། ཕུར་བུ་ནས་ཕྱིར་བྱུང་བའི་སྔགས་ལ་ཡ། ཨོཾ་དྷརྨ་ཏ་ཏེ། ཨོཾ་དྷརྨ་ར་ཏེ་སྭཱ་ཧཱ། འཁོར་ལོ་དང་དབུ་ཞུ་གསོལ་བའི་གི་སྔགས་ལ་ཡ། ཨོཾ་བྲཱཧྨ་ཎ་ཡེ་སྭཱ་ཧཱ། ཙୈ་ཏ་ཡ། དཀྱིལ་འཁོར་ལ་ཞུགས་པའི་གི་སྔགས་ལ་ཡ། ཨོཾ་སུ་པྲ་ཏིཥྛ་ཏ་བཛྲ་སྭཱ་ཧཱ། ཆོ་ག་དེ་ལྟར་བྱས་ན། ཙୈ་ཏ་ཡ་བཏབ་པའི་གི་བྱེ་བ་བཏབ་བྱེ་བ་བཏབ་པར་འགྱུར་རོ་སོ། ཡང་ད་དེ་སེམས་བྱེད། དེ་ནས་ཤོག་གྲངས་792ནང་གཟིགས་དགོས། 792ནང་ལ་ཡང་། མཚན་བྱང་དེ་ལ་རྒྱ་གར་སྐད་དུ། ཨཱརྱ་ཅུནྟ་མ་ཎི་ནཱ་མ་དྷ་ར་ཎི། བོད་སྐད་དུ་འཕགས་པ་གཙུག་གི་ནོར་བུ་ཞེས་བྱ་བའི་གཟུངས། ད་གཟུངས་འདི་ཤོག་གྲངས་794ནང་གཟིགས་དང་། 794ནང་ལ་ཡ། མི་གི་བ་དེ་ཤོད་དེ་ག་དུ་བ། ཏདྱ་ཐཱ། ཨོཾ་ཛ་ཡ་ཀ་རི་ཡུཏྟ་ར་ཎི། ད་ལྟ་འདི་བཙས་མ་མང་པོ་ཡོད་ཙང་འདི་མ་ཅིག་ངོ་སྤྲོད་ཞུ་ན། ཡ་ཞབས་ཡུ་ཐ་ཡུཏ་བྱས་བྱས་བརྩེགས་མ་ཅིག་དང་། ཡ་ཞབས་ཀྱུ་ཡུ་ཚིག་གྲོགས་ལ་ཡ་བརྩེགས་མ་ད་བྱས་ད་ད་ད་ཞིག་གཏོང་བ། བརྩེགས་མའི་ད་དེ་ཡུ་ཡུ་ལ་ཡ་སྦྱར་གྱི་ཡུཏ། ན་རོ་དེ་དེའི་འོག་གི་ད་ད་ད་ལ་ཡ་སྦྱར་གྱི་ཡུདྡྷོ། ཡུདྡྷོ་སྦྱར་བ། ད་དེའི་འཁྲིས་དེ་ཡང་ཚིག་གྲོགས་བརྩེགས་མ་བྱས་པ་ཏ་བྱས་པ་གཉིས་འདུག་བ། ཏ་གཉིས་བརྩེགས་ཡོང་དུས་གང་གི་ཏ་དེ་ཡང་ད་ད་ད་ན་རོ་དོ་ལ་ཡ་རྗེས་འཇུག་ཟེར་དུས་པ་སྦྱར་གྱི་ཡུདྡྷོ། ཡུདྡྷོ་ཞེས་ཨ་ནི་ཏ་གཅིག་པོ་མ་གཏོགས་ལྷག་མ་རེད་བ། ཡུཏྟ་ར་ཎི་བི་ཅི་ཏྲ་མུ་ཁི། སརྦ་མངྒ་ལ་དྷ་ར་ཎི། ཇི་མུ་ཏེ། ས་ཧ་སྲ་བྷུ་ཇེ། ས་ཧ་སྲ་ནེ་ཏྲེ། ས་ཧ་སྲ་ཤི་ར་སེ། ནཱ་ན་ལང་ནཱ་ན་ལང་ཀ་ར། བི་བུ་ཥི་ཏེ་བི་བུ་ཥི་ཏེ། མ་ཎི་ཀུཎྜ་ལ་སཾ་ན་ཧ། ས་ན་དེ་བི་ཅིཏྲ་མௌ་ལི་དྷ་རེ་མௌ་ལི་དྷ་རེ། ཙནྡྲ་སཱུརྱ་ཨ་ཏི་རེ་ཀེ། ཨཱ་ཀཱ་ཤ་ག་ག་ན་ཙཱ་རི་ཎི། མངྒ་ལ་མངྒ་ལ་ཤྲཱི་ཇི་མུ་ཏེ། པ་བི་ཏྲ་ཀྲྀཏ་མངྒ་ལ་ཡེ། བྷུ་རི་མ་བྷུ་རི་མ་དྲིཀ་བྷུ་རི་མ་དྲིཀ་དྲིཀ་ར་ཎི། ཅུ་རུ་ཅུ་རུ་ཤ་བེ་ཏེ་པ་ཤ་བེ་ཏེ་པཱསྟེ། མུ་རུ་མུ་རུ་ཤ་བེ་ཏེ། ཨ་བ་ན་ཏེ། ཧུ་རུ་ཧུ་རུ་པ་བི་ཏྲ་མུ་ཁེ། ཀུ་རུ་ཀུ་རུ་ཙནྡྲ་མུ་ཁེ། ཨ་དི་ཏྱ་པཱ་ཤ་ཝརྟི་ནི། ཇམྦ་ནི། མངྒ་ལ་དྷ་ར་ནི། སྟམྦ་ནི། སརྦ་བི་དྱ་དྷརྨ་དྷརྨ་ཏེ། མོ་ཧ་ནི། ཨ་མོ་ག་པཱ་ཤ་ཧསྟེ། སརྦ་བྷ་ཡ་བི་མོ་ཙ་ནི། ཛ་ཡ་ཙའུ་ར་ཨགྣི་བི་ཤ་ཨུ་ད་ཀ་བྷ་ཡ་པྲ་ཤ་མ་ནི། ཀ་ཁོར་དྷ་ནི་བྷ་ར་ནི། ཨོཾ་ཧི་རི་ཧི་རི་ཛ་ཡ་ཀ་རི། བ་ལ་ཀ་རི། དྷ་ན་ཀ་རི། ཏེ་ཇ་སྐ་རི། བི་བ་བི་བ་དྷ་པྲ་ཤ་མ་ནི། ཡུཏྟ་ནི། པ་ར་ནི། པ་ར་ཙཀྲ་པྲ་ཤ་མ་ནི། པ་ར་སེ་ནི་ཡ་བི་ན་ཤ་ནི། ཡུཏྟ་ཏ་དེ་ཅིག་ཉི་མ་དེ་གཅིག་པར་ལོ་དང་ཡུཏྟ་ཏ་ར་ནི། བྲ་བུདྡྷ་བུདྡྷ་བྷེ་ལ། མ་ཎི་མ་ཎི་མ་ཧཱ་མ་ཎི་མ་ཧཱ་མ་ཎི་མ་ཎི་ན་མ་ཎི་ན་དྷ་རི། ཏྲི་ལོ་ཀ་ཏྲི་ལོ་ཀ་ཨ་ལོ་ཀ་ཀ་རི། ཏྲི་པུ་ར་ན་ག་ར། ཨོ་ཡ་ཅི་ནི་ཡ་ནི། ནི་ག་ཅོ། བི་དྷྭན་ས་ནི། བི་དྷྭན་ས་ནི། བྷ་ར་སའི་ནི་ཡ་བི་དྲ་བ་ནི། སརྦ་ཀྲྀཏ་ཡ་ཀྲྀཏ་ཡ་ཀརྨ་ནི་སུ་དྷ་ནི། སརྦ་བི་ཡ་དྷི་བི་ཡ་དྷི་ནན་པྲ་ཤ་མ་ནི། ཨོཾ་ཅི་ལི་མི་ལི་སྭཱ་ཧཱ། ཅི་ལི་མི་ལི་སྭཱ་ཧཱ། མི་ལི་མི་ལི་སྭཱ་ཧཱ། ཅི་ལི་ཅི་ལི་སྭཱ་ཧཱ། ཅི་ལི་ཅི་ལི་སྭཱ་ཧཱ། དེ་ནས་ཅ་ཀི་ལི་ཅ་ཀི་ལི་སྭཱ་ཧཱ། ཙණ්ඩ་ལི་མི་ཏི་ནི་སྭཱ་ཧཱ། ཨུརྡྷ་ཀེ་ཤི་པིང་ག་ལེ། པིང་ག་ལཀྵེ་པིང་ག་ལཀྵེ་ད་དི་མུ་ཁེ་སྭཱ་ཧཱ། ཨོཾ་ཀ་ར་ཀ་ར་ཙ་ར་ཙ་ར་ས་ར་ས་ར་སི་རི་སི་རི་སུ་རུ་སུ་རུ་མུཉྩ་མུཉྩ་མུཉྩ་པ་ཡ་མུཉྩ་པ་ཡ་པྲ་ཤ་མ་ན་ཡ་པྲ་ཤ་མ་ན་ཡ་ཡུཏྟ་ཏ་རེ་ན་ཕཊ། ཙིཏྟ་ནི་ཙིཏྟ་ནི་ར་མ་ལ་ཀ་རི་ཕཊ། ཨ་སུ་ར་ཨ་སུ་ར་ནིར་ག་ཏ་ནིར་ག་ཏ་ནི་ཕཊ། ཛ་ཡ་ཀ་རི་ཕཊ། པྲི་ཏི་ཀ་ར་ཕཊ། ས་ཧ་སི་ར་ཤི་ར་སེ་ཕཊ། ཨ་ཡ་ས་ཧ་སི་ར་བྷུ་ཇེ་ཕཊ། ས་ཧ་སི་ར་ནེ་ཏྲེ་ཕཊ། སརྦ་བི་དྱ་དྷ་ར་དྷ་ར་ན་མ་སྐྲྀ་ཏེ་ཕཊ། སརྦ་ཤത്ྲུན་ན་ཤ་ནེ་ཕཊ། སརྦ་བྷ་ཡ་བི་མོཀྵ་ཆ་ནེ་ཕཊ། པ་ར་ཙཀྲ་ནི་བ་ར་ནི་ཕཊ། པ་ར་སེ་བ་ནི་ཡ་བི་དྲ་པ་ནི་ཕཊ། སརྦ་ཀྲྀཏ་ཡ་ཀརྨ་སུ་དྷ་ནི་ཕཊ། སརྦ་བི་ཡ་དྷི་ཡ་བི་ཡ་དྷི་པྲ་ཤ་མ་ནི་ཕཊ། སརྦ་གྲ་ཧོ་ཙ་ཧ་ནོར་ཧོ་ཏ་ཧོ་སརྦ་གྲ་ཧོ་ཙ་དྷ་ནི་ཕཊ། རཀྵ་རཀྵ་མཾ་སརྦ་བུདྡྷ་བོ་དྷི་སཏྭ་ནན་ས་མནྟ་བི་ས་མནྟ་བི་ཏྲ་ནན་སོ་བསྟ་བསྟ་ཡ་ཀ་ནན་ས་པ་རི་ཝ་ར་ནན་ཏེ་ཇ་སཾ་མ་མ་ཤ་རི་རཾ་སརྦ་བྷ་ཡོ་བ་དྲ་བེ་བྷ་ཡ་སརྦ་ཡུདྡྷེ་བྷ་ཡ་སརྦ་ཡུདྡྷེ་བྷ་ཡ་སརྦ་གྲ་ཧེ་བྷ་ཡ། གྲ་བྷ་ཡ་བྷ་ཡ་བྱ། དེ་ནས་སརྦ་བི་དྱ་དྷི་བི་དྱ་དྷི་བྷ་ཡ། སརྦ་དུष्कृ་ཏི་བྷ་ཡ། སརྦ་ཀྲྀཏ་ཡ་ཀ་ཁོར་དེ་བྷ་ཡ། སརྦ་བི་ཁི་བྷ་ཡ། སརྦ་ཀ་ཡ་བྷ་ག་ཙིཏྟ་བི་ར་དེ་བྷྱཛྱ་རཀྵ་རཀྵ་མཾ་སྭཱ་ཧཱ། འོ་དེ་དུས་སུ་ལོ་བདུན་ཟིན་པ་བྱས། དེ་ནས་འཕགས་པ་རྒྱལ་མཚན་རྩེ་མོའི་དཔུང་རྒྱན་ཅེས་བྱ་བའི་གཟུངས་བྱས། དེ་ནས་མཚན་གཟུངས་དེ་798ནང་འདུག་ཨ། རྒྱ་གར་སྐད་དུ། ཨཱརྱ་ཨཱརྱ་དྷྭ་ཛ་ཨ་ཀྲ་ཀེ་ཡུ་ར་ནཱ་མ་དྷ་ར་ཎི། འཕགས་པ་རྒྱལ་མཚན་རྩེ་མོའི་དཔུང་རྒྱན་ཅེས་བྱ་བའི་གཟུངས་བྱས། ཨ་ནི་ཤོག་གྲངས་799ནང་གཟིགས་དགོས་ཀྱི། ཏ་ཏི་ཡ་ཐ། ཨོཾ་ཇ་ཡ་ཇ་ཡ་བི་ཇ་ཡ་བི་ཇ་ཡ་ཇ་ཡ་ཝཱ་ཧི་ནི་ཤང་ཀ་རི་ཤང་ཀ་རི་པྲ་བྷང་ཀ་རི། བདག་དང་སེམས་ཅན་ཐམས་ཅད་ཀྱི་སརྦ་ཤ་ཏྲུན་ཇམ་བྷ་ཡ་ཇམ་བྷ་ཡ། དེ་ནས་སྟམ་བྷ་ཡ་སྟམ་བྷ་ཡ་མོ་ཧ་ཡ་མོ་ཧ་ཡ་བྷ་ག་ཝ་ཏེ་ཇ་ཡ་ཝཱ་ཧི་ནི་མ་ཐ་མ་ཐ་པྲ་མ་ཐ་པྲ་མ་ཐ་གྲ་ས་གྲ་ས་ཧ་ས་ཧ་ས་ཧུང་ཧུང་ལ་ཧུང་ལ་ཧུང་ལམ་བོ་དྷ་རི་ལམ་བོ་དྷ་རི་ཏྲི་ནེ་ཏྲེ་ཅ་ཏྲུ་ཅ་ཏྲུ་བྷག་ཏྲེ་བྷག་ཏྲེ་ཅ་ཏུ་དྷ་ཅ་ཏུ་དྷ་དྷ་སྟེ་ཅེས་དྷམ་སྟེ་དྷམ་སྟེ། ཅ་ཏུར་བྷུ་ཇེ་ཨ་སི་མུ་ས་ལ་ཅཀྲ་ཏྲི་ཤུ་ལ་བཛྲ་ཀ་བ་བཛྲ་ཀ་བ་ཅ་དྷ་ར་ཎི། བདག་གནོད་པ་ཐམས་ཅད་ལས་སྲུངས་ཤིག་སྲུངས་ཤིག། ཨོཾ་ན་མོ་བྷ་ག་ཝ་ཏེ། ཧ་ན་ཧ་ན། དཱ་ཧ་དཱ་ཧ། པ་ཅ་པ་ཅ། མ་ཐ་མ་ཐ། པྲ་མ་ཐ་པྲ་མ་ཐ། དུ་ན་དུ་ན། བི་དུ་ན་བི་དུ་ན། ཧུང་ཧུང་། ཕཊ་ཕཊ། བཛྲ་བཛྲ། པ་ར་སེ་བ་ནི་ཡ་བི་དྷ་ནན་བི་དྷ་ས་ཡ། པ་ར་སེ་བ་ནི་ཡ་སེ་ནི་ཝན་སེའི་ཟེར་ས་དང་པོ་སེ། སྐད་ཆ་གཉིས་ཆ་སོ་སེའི་ན་ཡ། འདི་ཐིག་ལེ་དེ་ང་ཡི་སྒྲ་སེ་ནི་ཡང་བི་དྷ་ཝན་ས་ཡ། སརྦ་ཤ་ཏྲུ་ན་ན་ཤ་ཡ། དྷྭ་ཛ་ཨ་ཀྲ་ཀེ་ཡུ་ཀེ་ཡུ་རེ། ཏྲི་ཏྲི་ཏ་ཏྲི་ཏ་ཏྲི་ཏ་བྲི་ཏ་བྲི་ཏ། འོ་ཉ་ཨུལྐ་མུ་ཁི་ཨུལྐ་དྷ་ར་ཎི། ཏྲི་ལོ་ཀྱ་མ་ཐ་ནི། བི་དྷ་ཝན་ས་ཡ། པ་ར་སེ་ནི་ཡན། བདག་གནོད་པ་ཐམས་ཅད་ལས་སྲུངས་ཤིག་སྲུངས་ཤིག། ཅ་ལ་ཅ་ལ། ཅི་ལི་ཅི་ལི། ཅུ་ལུ་ཅུ་ལུ། ཀམ་པ་ཀམ་པ། ཀ་ལ་ཀ་ལ། ཀི་ལི་ཀི་ལི། ཀུ་ལུ་ཀུ་ལུ། མུན་ཅ་མུན་ཅ། ཨ་ཏ་ཧ་སུང་། བི་དྷ་ཝན་ས་ཡ་པ་ར་སེ་བ་ནི་ཡན། བདག་གནོད་པ་ཐམས་ཅད་ལས་སྲུངས་ཤིག་སྲུངས་ཤིག། ཏྲ་ས་ཡ་ཏྲ་ས་ཡ། བྲ་མ་ཡ་བྲ་མ་ཡ། བུདྡྷ་སཏྱ་ཡ་ན། དྷརྨ་སཏྱ་ཡ་ན། སངྒྷ་སཏྱ་ཡ་ན། སཏྱ་ཝ་དི་ནན། སཏྱ་ཡ་ན། བུདྡྷ་སཏྱ་མ་ཏི་ཀྲ་མ། དྷརྨ་སཏྱ་མ་ཏི་ཀྲ་མ། སངྒྷ་སཏྱ་མ་ཏི་ཀྲ་མ། སཏྱ་ཝ་དི་ནན། སཏྱ་མ་ཏི་ཀྲ་མ། ལམ་བོ་དྷ་རི། ལམ་བོ་དྷ་རི། ཀུ་ཏ་ཀུ་ཏ། ཀུ་ཏ་ཀུ་ཏ། ཀུ་ཏ་ཀུ་ཏ་ཀུ་ཏ། ཀུ་ཏ་པ་ཡ་ཀུ་ཏ་པ་ཡ། རུ་དྲ་མ་ན་ཡ། བིཤྣུ་མ་ན་ཡ། ཅནྡྲ་སུརྱ་བྲ་མ་ན་ཡ། བྲ་མ་ན་ཡ། དེ་ནས་ཏྲེ་ལོ་ཀྱ་ཨ་དྷི་པ་ཏི་ན་མ་ཡ། སརྦ་དེ་བ་ཨ་དྷི་པ་ཏི་མ་ན་ཡ། སརྦ་ཡཀྵ་རཀྵ་ས་ག་ན་དྷར་བ། ཀུམ་བྷནྡ་ཀུམ་བྷནྡ། མ་ཧོ་ར་ག་ཨ་དྷི་པ་ཏི་མ་ན་ཡ། བི་དྷ་ཝན་ས་ཡ་པ་ར་སེ་ནི་ཡན། རང་ག་རང་ག་རང་ག་པ་ཡ་རང་ག་པ་ཡ། ཇྭ་ལ་ཇྭ་ལ། པུཤྤ་མ་ལི་ནི། རུནྡ་རུནྡ། རི་ཏི་རི་ཏི། ཅི་ཏི་ཅི་ཏི། དི་རི་ཏི་དི་རི་ཏི་དི་རི་ཀུ་ཏི་མུ་ཁ་པ་ར། སེ་ན་ཀུ་ལུད་ས་ཀུ་ལུད་ས་ད་ནི་ཀ་རི། ཧ་ལ་ཧ་ལ་ཧི་ལི་ཧི་ལི་ཧུ་ལུ་ཧུ་ལུ་ཧེ་ཧ། རི་ནི་རི་ནི་རི་ནི་མ་ཏི། ཇམ་བ་དྷྭ་ཇེ། སརྦ་བྷུ་ཏ་ཨ་བ་ལོ་ཀི་ཏེ། ཨ་བ་ལོ་ཀི་ཏེ། བདག་འཇིགས་པ་ཐམས་ཅད་ལས་སྲུངས་ཤིག་སྲུངས་ཤིག། སརྦ་ཏ་ཐཱ་ག་ཏ་ཨ་བ་ལོ་ཀི་ཏེ་སྭཱ་ཧཱ། གུ་ཎ་རཱ་ཛ་པྲ་བྷ་སོ་ཏ་མེ་སྭཱ་ཧཱ། སུརྱ་ཨ་ཀ་བི་མ་ལེ་སྭཱ་ཧཱ། ཅནྡྲ་ཨ་ཀ་བི་མ་ལེ་སྭཱ་ཧཱ། སརྦ་གྲ་ཧ་ནཀྵ་ཏྲ་དྷི་མི་ན་ཀ་ར་ཎི་སྭཱ་ཧཱ། བདག་འཇིགས་པ་དང་གནོད་པ། བདག་འཇིགས་པ་དང་གནོད་པ་དང་ནད་འགོག་པ་དང་འཁྲུག་པ་ཐམས་ཅད་ལས་སྲུངས་ཤིག་སྲུངས་ཤིག་སྭཱ་ཧཱ། ཨོ་ཡ། ད་དེ་རིང་ཀློག་འདོན་ཞུ་ཡག་གི་མཚམས་ད་ག་བཞག་བཞག་གིན་འདུག།